པའི་སྦྱིན་པ་ཅིག་ཡོད་རེད། གང་ཟག་ཁོ་རང་གི་རྒྱུད་ལ་དེ་འདྲའི་དབང་ཤེས་དེ་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ། མནར་ལམ་པ་གཏོང་བའི་སྦྱིན་པ་ཅིག་ཡོད་རེད། མི་འདུག་མི་འདུག་མི་འདུག་མནར་ལམ་པ་དྲན་པའི་དྲན་ཤེས་ཅིག་ཡོད་རེད། མནར་ལམ་པ་དྲན་པའི་དྲན་ཤེས་ཅིག་ཡོད་རེད། མནར་ལམ་པའི་དེ་དྲན་པའི་དྲན་པ་ཡོད་རེད། དེ་དྲན་པའི་དྲན་པ་དེ་ཡར་གྱི་ད་ནི་མཐར་ཐུག་ལ་མནར་ལམ་པ་མེད་ཁ་ཐུག་ཡིན་པ་ཡིན་ར། དེ་འདྲའི་དྲན་པ་དེ་དེ་ནི་ག་རེ། དེ་རིང་དྲན་པ་མནར་ལམ་པ་དྲན་པའི་དྲན་པ་དེ་ཡར་གྱི་ད་ནི་མཐར་ཐུག་ལ། བཞག་གི་མ་རེད། ཏོག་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 མནར་ལམ་པ་དྲན་པའི་དྲན་པ་དེ་ཡར་གྱི་ད་ནི་མཐར་ཐུག་ལ་མནར་ལམ་པ་བཞག་རེད། ཞག་གཅིག་དང་ནི་མཐར་ཐུག་པ་ཁོ་རང་ཞག་གཅིག་དང་དྲན་པ་དེ་ཞག་གཅིག་དང་ནི་མཐར་ཐུག་པ་ད་ག་རང་རེད། ཁོ་རང་དེ་དྲན་པ་རེད་མ་གཏོགས་གཞན་མི་གང་དྲན་མེད་པ་རེད། བྱེ་བྲག་ཚད་མ་དང་ཁྱེད་རང་ཚོ་དེ་དོགས་པ་གང་ཡོང་དགོས་ཡོད་མ། མནར་ལམ་པ་གཏོང་བའི་དབང་མངོན་ཚད་མ་དེ་ཡོད་ཡོད་ར། དགོས་ཡོད་ལ་བྱེ་བྲག་ཚད་མ་ཡོད་ན་རྟགས་ལ་བརྟེན་ནས་དངོས་སུ་སྐྱེ་ཟེར་བ་དེ་འདྲ་རྟགས་ལ་བརྟེན་ནས་དངོས་སུ་སྐྱེ་བའི་བྱེ་བྲག་ཚད་མ་ཡོང་ས་ཡོད་མ་རེད། དེ་ཁོ་རང་གི་དབང་མངོན་ཚད་མ་ཁོ་རང་གི་གྲུབ་འགྲོ་གི་འདུག་དེ་ནས་མནར་ལམ་པ་འཛིན་པའི་དབང་མངོན་དེ་མི་འབྱུང་བ་ལ་ངེས་པ་རང་གཞན་དོན་གྱི་འབྲེལ་འདི་དེ་འདྲའི་དབང་མངོན་དེ་རྟོགས་དགོས་ཕྱིར། དོན་ལ་མེད་ཁ་ཐུག་གི་མེད་ཁ་ཐུག་ལ་དེ་འདྲ་དེ་རྒྱང་རིང་ཁ་ཐུག་མནར་ལམ་པ་འཛིན་པའི་དབང་མངོན་ཡོད་ར། མནར་ལམ་འཛིན་པའི་དབང་མངོན་ཚད་མ་ཅིག་ཡོད་ཨ་ཆེ། དེ་ནས་མནར་ལམ་པ་ཁོ་ཡར་གྱི་ད་ནི་མཐར་ཐུག་ཡུལ་དང་དུ་ནུས་པ་མེད་ན་དེ་འདྲའི་དབང་མངོན་དེ་མི་འབྱུང་བ་ལ་ངེས་པ་འདྲེན་པ་ལ་དེ་འདྲའི་དབང་མངོན་དེ་རྟོགས་དགོས་ཕྱིར། དབང་མངོན་ཁོ་རང་རྟོགས་མ་རེད། ཚད་མ་གཞན་གྱིས་རྟོགས་ད། ཚད་མ་གཞན་གྱིས་དེ་དབང་མངོན་དེ་མི་འབྱུང་བ་ལ་ངེས་པར་གཞན་དོན་གྱིས་འདྲེན་དགོས་ཕྱིར། དེ་གཞན་དོན་འདྲེན་དགོས་ཁོའི་གོ་ངེས་པ་ལ། ཁོ་མི་འབྱུང་བ་ལ་ངེས་པ་གཞན་དོན་གྱིས་འདྲེན་པ་ལ་ཁོ་རྟོགས་དགོས་ཕྱིར། ཁོ་རང་གིས་རྟོགས་མ་རེད་ད། དེ་ཚད་མ་དེ་ཚད་མ་གཞན་གྱིས་ཁོ་རྟོགས་དགོས་ཕྱིར། ཟེར་མ་རེད་ཡ། དེ་ད། ཕྱིས་འབྱུང་བའི་ཐ་སྙད་པའི་ཚད་མ་གཞན་ཅིག་ལ་ལྟོས་དགོས་ཡོད་ད། ཁོ་མེད་ཁ་ཐུག་ཡིན་པ་རྟོགས་པ་དེ། དེ་འདྲ་དབང་མངོན་ཚད་མ་ཁོ་རང་གིས་མ་རྟོགས་ཁྱོད་ཚོད་ཅིག་རེད་རེད་རྒྱུ་རེད་དེ། ཐེ་ཚོམ་དེ་བཀག་ག་རེད་བ། ད་མནར་ལམ་པ་དེ་འདྲ་བའི་མནར་ལམ་པ་དེ་མེད་ཁ་ཐུག་ཡིན་པ་རྟོགས་པ་དེ། ཕྱིས་འབྱུང་གི་ཐ་སྙད་པའི་ཚད་མ་གཞན་ཞིག་ལ་ལྟོས་པར་ག་བ་ལྟོས་པར་ཟེར་ན། ཕ་ཡི་མེད་ཁ་ཐུག་རེད་ད་ཟེར། འོ་དེ་འདྲ་བའི་ཐ་སྙད་དེ་འདྲ་ཅིག་དང་འབྲེལ་བའི་སྒོ་ནས་དེ་ནི་ཁོས་ངེས་པ་དེ་རྙེད་ཅེས། ཁོས་ཤེས་དེ་ནི་རེད་བ། ཁོ་གཞན་ལས་མནར་ལམ་ན་མེད་ཁ་ཐུག་ཡིན་པ་ལས་གཞན་ལས་ངེས་ཀྱི་ཚད་མ་ཡིན་མིན་ཕྱིར་རོ། གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གཉིས་ཡོད་ར། ཡོད་རེད། གང་ཟག་གི་བདག་མེད་རགས་པ་དེ་མེད་གི་ག་རེད། གང་ཟག་བདག་མེད་རགས་པ་དེ་དེ་ག་རེད། མེད་གི་ག་རེད། གང་ཟག་བདག་མེད་རགས་པ་དེ་ག་རེ་བྱེད། མེད་གི་ག་རེད། མེད་གི། མེད་ག་རེད། གང་ཟག་བདག་མེད་རགས་པ་དེ་གང་ཟག་རྟག་གཅིག་རང་དབང་ཅན་སྟོང་པ་བཞག་རེད། བཞག་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ལ་གང་ཟག་རྟག་པས་སྟོང་པ་རྟོགས་པ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་རྟོགས་ན། གང་ཟག་རྟག་པས་སྟོང་པ་རྟོགས་པ་རེད། རྟོགས་གི་མ་རེད། བློ་ལ་དགོས་མ་རེད། གང་ཟག་ལ་དགོས་ཀྱི་རེད། ཚ་ར་ཡང་ག་ཚ་ར། བློ་དེ་གི་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རྟོགས་ས། གང་ཟག་ལ་དགོས་རེད་ཅེས་བློ་ལ་དགོས་མ་རེད། གང་ཟག་དེ་གི་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རྟོགས་པ་ལ། གང་ཟག་རྟག་པས་སྟོང་པ་རྟོགས་པ་མ་རེད། བློ་ལ། གང་ཟག་ལ། གང་ཟག་ལ་ཁྱབ། རྟགས་གསལ་གཏོང་གཏོང་གཏོང་། གང་ཟག་དེ་གི་ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་རྟོགས་ན་གང་ཟག་དེ་ཉེར་ལེན་ཕུང་པོ་རྟོགས་པས་ཁྱབ་ད། གང་ཟག་དེ་ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་རྟོགས་ན་གང་ཟག་དེ་ཉེར་ལེན་གྱི་ཕུང་པོ་རྟོགས་པས་ཁྱབ་ད། མ་ཁྱབ། གང་ཟག་དེ་གི། གང་ཟག་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རྟོགས་པ་ལ་གང་ཟག་དེ་རྟག་པས་སྟོང་པ་རྟོགས་དགོས་ཏེ། གང་ཟག་རེད། འགྲོ་སྟངས་འགྲོ་སྟངས་གང་ལ་ཡོད། གང་ཟག་ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་རྟོགས་པའི་གང་ཟག་གིས་ཉེར་ལེན་གྱི་ཕུང་པོ་རྟོགས་ན་ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་མ་ཡིན་ཁར་ཐལ་བའི་སྐྱོན་ཡོད་རེད། གང་ཟག་གིས་གང་ཟག་རྟག་གཅིག་རེ་བ་ཅིག་སྟོང་པ་རྟོགས་ན་གང་ཟག་རྟག་སྟོང་རྟོགས་པ་ལ་སྐྱོན་ཡོད་མ་རེད། ཁོ་རྟག་སྟོང་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་རྟོགས་པའི་བློ་དགོས། མེད་དགག་རྟོགས་པའི་བློ་དགོས། ཁོ་རྟོགས་ཟེར་ལབ་པ་རེད། འདི་གཅིག་པ་དང་གཉིས་པ་འདྲ་གི་ཡོད་མ་རེད། ཡིན་དུས་ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་རྟོགས་པའི་བློ་དེ་ཉེར་ལེན་གྱི་ཕུང་པོ་མ་རྟོགས་ཟེར་གི། ཉེར་ལེན་གྱི་ཕུང་པོ་མི་རྟག་པ་རྟོགས་པའི་བློ་དེ་ཉེར་ལེན་གྱི་ཕུང་པོ་རྟོགས་ཟེར་གི། ཡང་འདྲ་གི་མ་རེད། ཁོ་རང་གཉིས་འགལ་བ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་མངོན་སུམ་དུ་རྟོགས་ན་མི་རྟག་པ་མངོན་སུམ་རྟོགས་པ་རེད། རྟག་གཅིག་རང་དབང་ཅན་སྟོང་པ་མངོན་སུམ་རྟོགས་ན། མི་རྟག་པ་མངོན་སུམ་རྟོགས་པ་རེད། ཁྱབ་པ་མི་འདུག་དེ་གང་ག་ལ་ཁྱབ་པ་མི་འདུག་མི་རྟག་པ་མངོན་སུམ་དུ་རྟོགས་ན་སྒྲ་རྟོགས་པས་ཁྱབ། མི་རྟག་པ་མངོན་སུམ་དང་སྒྲ་རྟོགས་གང་ཁྱབ་ཀྱི། སྒྲ་མ་རྟོགས་མཁན་བུམ་པའི་སྟེང་དུ་མི་རྟག་པ་མངོན་སུམ་རྟོགས་མཁན་འོ་འདྲ་འདུག་ཤེས་ན་མི་རྟག་པའི་ཁྱབ་མངོན་སུམ་དུ་རྟོགས་པས། ཤེས་ན་མི་རྟག་པའི་ཁྱབ་མངོན་སུམ་དུ་རྟོགས་པ་ལ་འཕགས་པ་ཡིན་པས་ཁྱབ་པའི་ཕྱིར། བྱས་ན་མི་རྟག་པའི་ག་རེ་ཟེར། ཤེས་ན་མི་རྟག་པའི་ཁྱབ་མངོན་སུམ་དུ་རྟོགས་པ་ལ་འཕགས་པ་ཡིན་པས་ཁྱབ་པའི་ཕྱིར། བྱས་ན་མི་རྟག་པ་མངོན་སུམ་རྟོགས་ན། ཤེས་ན་མི་རྟག་པའི་ཁྱབ་མངོན་སུམ་དུ་རྟོགས་པའི་རྟགས་འཛིན་སེམས་ཅིག་ཡོད་པའི་ཕྱིར། གང་ཟེར། ག་རེ། ཤེས་ན་མི་རྟག་པའི་ཁྱབ་མངོན་སུམ་དུ་རྟོགས་པའི་རྟགས་འཛིན་སེམས་ཡོད་པའི་ཕྱིར། ཡོད་རེད། དེ་འཕགས་པ་ཡིན་པས་ཁྱབ་པའི་ཕྱིར། འཕགས་པ་ཡིན་པས་ཁྱབ་པའི་ཕྱིར། དེ་ག་རེ་ཡིན་པའི་ཕྱིར། འཕགས་པ། ག་རེ་ཡིན། འཕགས་པ། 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 འཕགས་པ་ཡིན་པས་ཁྱབ་པའི་ཕྱིར། དེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ། འཕགས་པ་ཡིན་པས་ཁྱབ་རེད། འཕགས་པ་ཡིན་ན་སྤྱིར་གྱི་ཡང་དག་མ་ཡིན་པས་མ་ཁྱབ་པའི་ཕྱིར། འཕགས་པ་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་སྤྱིར་གྱི་ཡང་དག་མ་ཡིན་པས་མ་ཁྱབ་པའི་ཕྱིར། འཕགས་པ་ལ་སྒྲ་མི་རྟག་པ་རྟོགས་པའི་ཁྱབ་པ་མི་འདུག་གང་གཏོང་རེད་དེ། ག་ཟེར་ན་ཁོ་ཆོས་ཚུལ་གསུམ་བྱ་བའི་ཚད་མ་དེ་ལ་རེད་པ། རྟགས་འཛིན་སེམས་གསུམ་ཀ་ཡོད་རེད། ཁོ་བཅད་ཤེས་ཡོད་རེད། རྗེས་དཔག་ཡོད་རེད། མངོན་སུམ་ཀ་ཡོད་རེད། དེ་བརྗོད་མི་འདུག་པ་དེ་ག་རེད། འཕགས་པ་ཡིན་ན་ཁྱོད་རང་སྒྲ་མི་རྟག་པ་རྟོགས་པའི་ཁྱབ་པ་ཁུག་དེ་སྒྲུབ་རྒྱུ། འཕགས་པ་ཐབས་ཆག་ཁོ་ན་མང་པོ་ཡོད་རེད། བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱི་དམིགས་རྐྱེན་ཆོས་ཅན་རེད། བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱི་དམིགས་རྐྱེན་ན། བུམ་འཛིན་མིག་ཤེས་ཉམས་མྱོང་བའི་རང་རིག་དེ། དམིགས་རྐྱེན་ན། དམིགས་རྐྱེན། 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 བུམ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་གི་དམིགས་རྐྱེན་ན། བུམ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་དེ། དམིགས་རྐྱེན་ན། དམིགས་རྐྱེན། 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 རང་རིག་གི་དམིགས་རྐྱེན། བུམ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་གི་དམིགས་རྐྱེན། ཁོ་ལ་ཁྱེད་རང་དམིགས་རྐྱེན་དེ་བཞག་དགོས་མདོག་ཁ་པོ་མ་རེད་གོ། རྟགས་གསལ་གཏོང་དང་། ཤེས་པ་ཡིན་ན་ཁྱོད་ཀྱི་རྐྱེན་ཙམ་ག་ཡོད་ཁྱབ་པའི་ཕྱིར། ཤེས་པ་ཡིན་ན་ཁྱོད་ཀྱི་རྐྱེན་ཙམ་ག་ཡོད་ཁྱབ་པའི་ཕྱིར། བྱ་བ་རྒྱབ་ཤེས་པ་ཡིན་ན་ཁྱོད་ལ་དམིགས་རྐྱེན་གསུམ་ཀ་ཡོད་མ་ཁྱབ། དེ་ལྟར་ཁྱེད་རང་འདི་ག་ཡིན་ན། རྟོག་མེད་ལོག་ཤེས་དེ་ཚོ་ལ་དམིགས་རྐྱེན་མེད་གསུངས་པ། གཟུང་དོན་མེད་གསུངས་པ། ཤེས་པ་རེད་དེ་ཚོ་གང་ག་གང་ཟེར་ད། རྟོག་པ་གང་ག་ལ་དམིགས་རྐྱེན་ཁྱོན་གྱི་ཡོད་མ་རེད། གཟུང་དོན་ཁྱོན་གྱི་མེད་པ་རེད། ད་ཁྱེད་རང་གི་དཔེ་གང་དག་དེ་ཤེས་པ་ཡིན་ན་དམིགས་རྐྱེན་ཡོད་ཁྱབ་ཅིག་བཏང་ང་རེད། ད་ཧོ་གི་བཏང་ང་རེད་དོ། རྟོག་པ་ཡིན་ན་ཁྱོད་ལ་དམིགས་རྐྱེན་མེད་པས་ཁྱབ་ཟེར་བ་རེད། ཨོ་ད་ཁྱེད་རང་ཚོ་ད་མི་འདུག་མི་འདུག་ད་མི་འདུག་འདི་རང་ནང་ཁྱབ་འདུག་འདུག་ད། ཤེས་པ་ཡིན་ན་ཁྱོད་ཀྱི་རྐྱེན་ཙམ་ག་ཡོད་ཁྱབ་ཀྱི་ཙམ་ཆ། ཤེས་པ་ཡིན་ན། ཤེས་པ་ཡིན་ན་ག་རེ་ཡིན། ཁྱོད་ཀྱི་དམིགས་རྐྱེན་ཡོད་པའི་ཕྱིར། རྟོག་པ་རྣམས་ཀྱི་དམིགས་རྐྱེན་ལ་རང་གི་དེ་མ་ཐག་ཀྱང་བག་ཆགས་འཇོག་ཅེས་ཙམ་ཆ། ཤེས་པ་ཡིན་ན་ཁྱོད་ཀྱི་དམིགས་རྐྱེན་ཡོད་ཁྱབ་ཀྱི་མ་རེད། ཧོ་རྒྱབ་ཀྱི་རེད། མདོ་སྡེ་པའི་ལུགས་རེད་རེད་བ། མདོ་སྡེ་པའི་ལུགས་ལ་རྟོག་པ་ལ་དམིགས་རྐྱེན་མེད་གསུངས། གཟུང་དོན་མེད། གཟུང་དོན་དང་དམིགས་རྐྱེན་གཅིག་པ་རེད། དམིགས་རྐྱེན་ལ་ག་རེ་ཟེར་ན། སྐུ་དངོས་སུ་སྐྱེ་བྱེད་ཀྱི་སྒོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། དཔེར་ན་བུམ་འཛིན་རྟོག་པ། བུམ་འཛིན་དབང་ཤེས་དྲངས་ནས་སྐྱེ་བ་རེད། བུམ་འཛིན་རྟོག་པ་ཁྱད་ཆོས་གསུམ་ལྡན་དེ། ཨ་ནི་གལ་ཏེ་དམིགས་རྐྱེན་ལ་བཞག་ན་བུམ་པའོ་བཞག་དགོས། བུམ་པའོ། རྒྱུ་དམིགས་རྐྱེན་ལ་ཡོང་ཡས་ཡོད་མ་རེད། ཁོ་བརྒྱུད་ནས་སྐྱེས་པ་རེད་བ། དེ་འདྲའི་རྟོག་པ་ཁྱད་ཆོས་གསུམ་ལྡན་དེ། གསར་དུ་ཤེས་པའི་ཡིད་ཀྱི་ཚད་མ་ཡིན་པ་དང་ཡིན་ལུགས་ཤེས་པའི་ཡིད་ཀྱི་ཚད་མ་ཡིན་པ་ཞིག་རིག་པ་ཤེས་པའི་དབང་པོ་གཟུགས་ཅན་པའི་ཚད་མ་ཡིན་པ་བཅས་པ་ཡིན་པའི་ཕྱིར། ཚད་མ་ལ་དབྱེ་ན་མངོན་སུམ་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད། སོ་སོའི་མཚན་ཉིད་མཚན་ཉིད་སོགས་འོག་ཏུ་འཆད་དོ། རྟོག་པ་དང་སྒྲ་གཞན་མ་འཁྲུལ་བའི་རིག་པ་བློ་མངོན་སུམ་པའི་མཚན་ཉིད། བློ་མངོན་སུམ་པ་ལ་དབྱེ་ན་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་རང་རིག་མངོན་སུམ་རྣལ་འབྱོར་མངོན་སུམ་དང་བཞི་ལས། དང་པོ་ལ་མཚན་ཉིད་དང་དབྱེ་བ་གཉིས་ལས། དང་པོ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ། སྐྱེས་པ་གི་རྟོག་པ་དང་སྒྲ་གཞན་མ་འཁྲུལ་བའི་རིག་པ། དབང་པོའི་མཚན་ཉིད་ཟེར། ད་འདི་ཚོ་ལ་ནི་ཁ་སང་ནས་ཁྱེད་རང་ཚོ་རྟགས་གསལ་བཏང་ཚར། ལན་ག་རེ་རྒྱག་དགོས། དཔེར་ན། དབང་པོ་མངོན་སུམ་ཚད་མའི་མཚན་ཉིད་ལ་དེ་འདྲ་གསུངས་པ་འདུག་བ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་པ་གང་ཞིག་རྟོག་པ་དང་སྒྲ་གཞན་མ་འཁྲུལ་བའི་རིག་པ། དབང་པོའི་མཚན་ཉིད་གསུངས་འདུག་བ། རང་རིག་ཡིན་ན་རྟོག་པ་དང་སྒྲ་གཞན་མ་འཁྲུལ་བའི་རིག་པ་ཡིན་པས་ཁྱབ་རེད་བ། ཨ་རེད། རང་རིག་ལ་རྟོག་པ་དང་སྒྲ་གཞན་མ་འཁྲུལ་བའི་རིག་པ་ཡིན་པས་ཁྱབ། རང་རིག་ཡིན་ན་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ། ཨ་རེད། རེད་པ། རང་རིག་ལ་འཁྲུལ་ཤེས་མེད་པ་བྱེད་རེད་པ། ད་རང་རིག་ལ་འཁྲུལ་ཤེས་མེད་པ་རེད་དེ། ཡང་དབང་ཤེས་དང་ཉམས་མྱོང་གི་རང་རིག་ཁོ་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེ་གི་འདུག་པ། ག་རེ་བྱེད་དོ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་དབང་པོ་གཟུགས་ཅན་པ་ལ་བརྟེན་ནས་མ་སྐྱེས་ཟེར་ན། དབང་ཤེས་ཁོ་དང་ཁོ་ཉམས་མྱོང་གི་རང་རིག་པ་གཉིས་པོ་དེ་ཡུལ་དུས་རང་བཞིན་སྔ་མ་དེ་གྲུབ་བདེ་རྫས་གཅིག་རེད་བ། དེ་ནས་དབང་ཤེས་འོ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་ན་ཁོ་ཉམས་མྱོང་གི་རང་རིག་ཁོ་སྐྱེ་དགོས་པར་ཐལ། ཁོ་གཉིས་གྲུབ་བདེ་དབྱེར་མེད་ཀྱི་ཆོས་ཡིན་པའི་ཕྱིར། གྲུབ་བདེ་དབྱེར་མེད་ཀྱི་ཆོས་བྱེད་པ་དང་གྲུབ་བདེ་རྫས་གཅིག་ཡང་ཁ་ཁ་རེད། རེད་པ། གྲུབ་བདེ་དབྱེར་མེད་ཀྱི་ཆོས་ཟེར་ན་ཡུལ་དུས་རང་བཞིན་སྔ་མ་ལྟར་དུ་གྲུབ་བདེ་རྫས་གཅིག་པའི་ཆོས་ལ་གྲུབ་བདེ་དབྱེར་མེད་ཀྱི་ཆོས། གྲུབ་བདེ་རྫས་གཅིག་ལ། ཡང་དཔེ་ཆའི་ནང་ལ་རྫས་གཅིག་ཡིན་པས་ཁྱབ་ཟེར་ཡ་ཡོད་མ་ཁྱབ་ཟེར་ཡ་ཡོད། ཁྱེད་རང་ཚོ་གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་པས་ཁྱབ་ཟེར་གྱི་ཡོད་མ་ཁྱབ་ཟེར་གྱི་ཡོད། གྲུབ་བདེ་རྫས་གཅིག་གི་ཁྱད་པར་ག་རེ་ཤོད་ཀྱི་ཡོད། ཁྱབ་མཉམ་རྫས་གཅིག་ཟེར་དང་གྲུབ་བདེ་རྫས་གཅིག་ཟེར་དང་རྫས་གཅིག་ཟེར་དང་ཡུལ་དུས་རང་བཞིན་གང་ལ་ལྟོས་པའི་གྲུབ་བདེ་རྫས་གཅིག་ཟེར་མང་པོ་འདུག་བ། ཡུལ་དུས་རང་བཞིན་གང་ལ་ལྟོས་པའི་གྲུབ་བདེ་རྫས་གཅིག་ཟེར་ན། ཨ་ནི་ཁོ་ལ་ཚུར་རྫས་གཅིག་ཡིན་པས་ཁྱབ། ཡང་རྫས་གཅིག་ལ་ཡུལ་དུས་རང་བཞིན་གང་ལ་ལྟོས་པའི་གྲུབ་བདེ་རྫས་གཅིག་ཡིན་པས་མ་ཁྱབ། བུམ་པ་དང་མི་རྟག་པ་གཉིས་པོ་དེ་རྫས་གཅིག་རེད་དེ། ཡུལ་དུས་རང་བཞིན་གང་ལ་ལྟོས་པའི་གྲུབ་བདེ་རྫས་གཅིག་མ་རེད། མ་རེད་པ། ཡང་བུམ་པ་དང་བུམ་པའི་སྟེང་གི་མི་རྟག་པ་གཉིས་པོ་དེ་རྫས་གཅིག་ག་རེད། ཡུལ་དུས་རང་བཞིན་གང་ལ་ལྟོས་པའི་གྲུབ་བདེ་རྫས་གཅིག་རེད། ཨ་ནི་ཁོ་གང་ག་འདུས་བྱས་གང་ལ་རིགས་འགྲེ་བཏང་རྒྱུ་རེད་པ། ད་རྫས་གཅིག་ཡུལ་དུས་རང་བཞིན་གང་ལ་ལྟོས་པའི་གྲུབ་བདེ་རྫས་གཅིག་ཁྱབ་མཉམ་རྫས་གཅིག་ཨ་ནི་གྲུབ་བདེ་རྫས་གཅིག་ཟེར་ཡང་ཁ་ཁ་འདུག་པ། ཁྱབ་མཉམ་རྫས་གཅིག་དང་གྲུབ་བདེ་རྫས་གཅིག་ལ་ཁྱད་པར་ག་རེ་འདུག་གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་དགོས་ཀྱི་འདུག་གོ་མི་འདུག་ཁྱབ་མཉམ་རྫས་གཅིག་ལ་རྫས་གཅིག་ཡིན་དགོས་ཀྱི་འདུག་གོ་མི་འདུག་ཡང་རྫས་གཅིག་ལ་ཁྱབ་མཉམ་རྫས་གཅིག་ཕར་ཡིན་དགོས་ཀྱི་འདུག་གོ་མི་འདུག་ཡང་རྫས་གཅིག་ལ་གྲུབ་བདེ་རྫས་གཅིག་ཡིན་དགོས་ཀྱི་འདུག་གོ་མི་འདུག་དེ་ཚོ་དབྱེ་བསྡུ་ཏན་ཏན་ཕར་ཚུར་གཅོད་དགོས་རེད། ག་འདྲ་བྱེད་འདུག་འདིའི་རིགས་ཀྱི་གཡུག་ནས་ཞོག་ཅིང་གནས་སྐབས། རེད། དཔེར་ན། ཁྱབ་མཉམ་རྫས་གཅིག་ཟེར་མཁན་དེ་ལ། ཙན་དན་གྱི་དྲི་དང་ཙན་དན་ལབ་སོང་ན་ཁྱབ་མཉམ་རྫས་གཅིག་ལ་ཆགས་ཆོག་གི་རེད་པ། ཁོ་རང་གཉིས་རྫས་གཅིག་མ་རེད་པ། ཙན་དན་དང་ཙན་དན་དྲི་ཟེར་ན། བུམ་པ་དང་བུམ་པའི་རེག་བྱ་ཟེར་ན། ཁྱབ་མཉམ་རྫས་གཅིག་རེད་པ། རྫས་གཅིག་མ་རེད་པ། རྫས་གཅིག་མ་ཡིན་ཏེ། བུམ་པའི་རེག་བྱ་དེ་ལུས་ཤེས་མྱོང་བྱ་རེད་པ། བུམ་པ་མིག་ཤེས་གཟུང་བྱ་རེད་པ། དབང་ཤེས་སོ་སོའི་གཟུང་བྱ་ཁ་ཁ་ཡིན་ཙང་ཁོ་ཚོ་གཉིས་རྫས་ཐ་དད་འགྲོ་གི་རེད་པ། ཡིན་ནའང་ཁོ་ཚོ་གཉིས་པོ་དེ་ཁྱབ་མཉམ་རྫས་གཅིག་རེད་པ། ག་རེ་ཟེར་ན་བུམ་པའི་རེག་བྱ་ཁྱབ་ས་ལ་བུམ་པའི་ཁྱབ་ཀྱི་རེད། བུམ་པའི་ཁྱབ་ས་ལ་བུམ་པའི་རེག་བྱ་ཡང་ཁྱབ་ཀྱི་རེད་པ། ཁྱབ་མཉམ་པ། ཨ་ནི་ཁྱབ་མཉམ་རྫས་གཅིག་གི་དོན་དེ། ཁོ་ཚོ་གཉིས་པོ་ཁྱབ་མཉམ་པ་ཡིན་པ་ལ་རྫས་སུ་གཅིག་པ། རེད་པ། བུམ་པའི་རེག་བྱ་དེ་ཡང་རྫས། བུམ་པ་ཁོ་རང་ག་རྫས། ཁྱབ་མཉམ་རྫས་གཅིག་ལ་རྫས་གཅིག་ཡིན་མི་དགོས། ཁྱབ་མཉམ་པ་ལ་རྫས་སུ་གཉིས་ཀ་གཅིག་པ་ཡིན་པའི་ཆ་ནས་དེ་ཁྱབ་མཉམ་རྫས་གཅིག་གོ་དོན་གཙོ་བོ་ཡིན་ན་དེ་ཡིན་འགྲོ། ཁྱེད་རང་ཚོ་དེ་འདྲ་ཟེར་གྱི་ཡོད་རང་མེད། ངའི་བསམ་ཚུལ་རེད། བསམ་ཚུལ་འདི་ཡིན་འགྲོ་བསམ་གྱི་རེད་པ། ཁྱབ་མཉམ་རྫས་གཅིག་ཁྱབ་མཉམ་རྫས་གཅིག་གི་གོ་དོན་ཐུག་དེ་ལབ་པ་དྲིས་ན་ཡིན་ན་དེ་གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་མི་དགོས་ཟེར། དཔེ་ཆའི་ནང་ལ་གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་པས་ཁྱབ་གསུང་གི་ཡང་ཡོད་རེད། མ་ཁྱབ་གསུང་གི་ཡང་ཡོད་རེད། ཁྱོད་རྣམས་དེ་ཚོ་ཉིན་མོ་ལ་ཀ་ཧ་ཅང་གི་ད་གོ་རེད། གནད་འགག་རྒྱ་ཆེན་ད་གང་ཡོང་ད་ཟེར། གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་པས་མ་ཁྱབ་ཟེར་བའི་དབང་དུ་བཏང་ན། གྲུབ་པ་དེ་དུས་མཉམ་པ། གནས་པ་དུས་མཉམ་པ། འགག་པ་དུས་མཉམ་པའི་ཆ་ནས་གྲུབ་བདེ་རྫས་གཅིག་ཟེར་ལབ་པ། དེ་ཁོ་རྫས་གཅིག་མི་དགོས་པ་དེ་ག་རེ་ཟེར་ན། གྲུབ་པ་དུས་མཉམ། གནས་པ་དུས་མཉམ། འགག་པ་དུས་མཉམ་པ་ལ་གཉིས་ཀ་རྫས་སུ་གཅིག་པ་ཡིན་པའི་ཆ་ནས་དེ་རྫས་གཅིག་དཔེར་ན་ཙན་དན་གྱི་དྲི་དང་ཙན་དན་གཉིས་པོ་དེ། གྲུབ་བདེ་རྫས་གཅིག་ཡིན་རྫས་གཅིག་མ་ཡིན་ཟེར་ན་བལྟ་རྒྱུ་ཡོད་རེད་ཡང་། ཡང་གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་པས་ཁྱབ་ཟེར་ན། ཡང་ཁོ་དཔེ་ཆའི་ནང་ལ་ཡོད་རྒྱུ་ཡོད་རེད། ཡིན་ན། ཁྱབ་མཉམ་རྫས་གཅིག་ལ་རྫས་གཅིག་ཡིན་དགོས་ཀྱི་མི་འདུག་ག་དེ་ཡིན་ན་དེ་གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་མི་དགོས་པ་དེ། གྲུབ་བདེ་རྫས་གཅིག་ཟེར་ག་ལ། གྲུབ་པ་དུས་མཉམ། གནས་པ་དུས་མཉམ། འགག་པ་དུས་མཉམ་ཡིན་པའི་ཆ་ནས་གྲུབ་བདེ་རྫས་གཅིག་ཟེར་ཡས་དེ་ཁོ་རང་གཉིས་རྫས་གཅིག་པ་དང་མ་རེད་དེ། གཉིས་པོ་དེ་གཉིས་རྫས་སུ་མཚུངས་པ་ཡིན་པའི་ཆ་ནས་དེ་རྫས་གཅིག་དཔེར་ན་ཙན་དན་གྱི་དྲི་དང་ཙན་དན་གཉིས་པོ་དེ། ཙན་དན་གྱི་དྲི་ཡང་རྫས་སུ་གྲུབ་པ་རེད། ཙན་དན་ཁོ་རང་ག་རྫས་སུ་གྲུབ་པ་རེད། ཁོ་ཚོ་གཉིས་རྫས་སུ་གཉིས་ཀ་གྲུབ་པ་ཡིན་ཙང་ཨ་ནི་ག་རེ་ཟེར་ན་གྲུབ་བདེ་རྫས་གཅིག་གྲུབ་པ་དུས་མཉམ། གནས་པ་དུས་མཉམ། འགག་པ་དུས་མཉམ་རེད་པ། འོ་དེ་ཚོ་གོ་དོན་བྱས་ན་ལྟ་རྒྱུ་ཡོད་འགྲོ། རོབ་ཙམ་ངེས་པ་བྱེད་རྒྱུ་བྱེད། གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་པས་ཁྱབ་མ་ཁྱབ་གསུངས་དཔེ་ཆ་གཉིས་མཛོད་འདྲ་ཡོད་རེད་ཨ་གསུངས། ཡིན་ནའང་ཁོ་ལ་ཧ་ཅང་གི་ད་ག་ཁྱད་པར་འདྲ་ཚོ་རང་ད་གང་ཡོང་མ་རེད་པ། གཙོ་བོ་ང་ཚོ་ལ་ཕར་གོ་དོན་གྱི་སྟེང་ལ་ཧ་ཚུར་ཕན་པ་ཡོད་མཁན་ཅིག་བྱུང་ན་དེ་ལ་ལྟ་དགོས་རེད་མ་གཏོགས། ཚིག་གི་སྟེང་ནས་སྤྱི་དང་འགྲོ་སྟངས་ཐད་ཀྱང་ལ་ཧ་ཅང་ཁ་སྐྱོན་མི་འདུག་བ། རེད་པ། ཕྱོགས་གཅིག་ནས་བྱས་ན་ད་དྲུག་སྡེ་སྡེ་བཞི་དང་ཁྱབ་མཉམ་རྫས་གཅིག་ཟེར་མཁན་དེ་ཚོ་གོ་དོན་གོ། བུམ་པའི་རེག་བྱ་དང་བུམ་པ་གཉིས་པོ་དེ་ཁྱབ་མཉམ་པ་རེད། བུམ་པས་ཁྱབ་ས་ལ་བུམ་པའི་རེག་བྱས་ཡང་ཁྱབ་ཀྱི་རེད། བུམ་པའི་རེག་བྱས་ཁྱབ་ས་ལ་བུམ་པས་ཡང་ཁྱབ་ཀྱི་རེད། ཨ་ནི་ཁྱབ་མཉམ་པ་རེད། འོ་ན་ཁོ་ཚོ་གཉིས་རྫས་གཅིག་རེད་པས་ཟེར་ན་རྫས་གཅིག་མིན་ཐག་ཆོད་མ་རེད་བ། བུམ་པ་དང་བུམ་པའི་རེག་བྱ་རྫས་གཅིག་ཡིན་ན་དེ་ནི་དབང་ཤེས་སོ་སོའི་ཡུལ་སྒྲ་དང་། གཟུགས་ཀྱི་སྐྱེ་མཆེད་དང་རྣ་ཤེས་མཉན་བྱ་གཉིས་རྫས་གཅིག་ལ་འགྲོ་འདི་འདི་ཁ་ཁ་རེད་བ། གཅིག་ཡུལ་ཉན་ཤེས་ཡུལ་རེད་བ། གཅིག་མིག་ཤེས་གཟུང་བྱ་ཆགས་འདི་ཁོ་ཚོ་གང་ག་ངོ་བོ་ཁ་ཁ་བརྩི་དགོས་རེད་བ། རེད་བ། འོ་དེའི་ཕྱིར། ཨ་ནི་བུམ་པའི་རེག་བྱ་དེ་ལུས་ཤེས་མྱོང་བྱ་རེད། མིག་ཤེས་གཟུང་བྱ་མ་རེད་བ་ཁོ། མུན་ཁུང་ནང་ལ་བུམ་པའི་རེག་བྱ་ལུས་ཤེས་མྱོང་གི་རེད་བ། ཡང་བུམ་པའི་རེག་བྱ་ནི་མིག་ཤེས་མཐོང་གི་མ་རེད་བ། མིག་ཤེས་ནང་མཐོང་ཡི་མི་འདུག་བ། རེག་བྱ་དེ་ལུས་ཤེས་ར་མྱོང་ཆོག་གི་རེད་བ། ཨ་ནི་བུམ་པའོ་ཡང་ལུས་ཤེས་རེག་བྱ་མ་རེད་བ། བུམ་པ་དེ་ལུས་ལ་རེག་ཡས་ཡོད་རེད་ཟེར་ན་ལུས་ཤེས་ཀྱིས་ཨང་མྱོང་ཟེར་ན་ཐ་སྙད་ཙམ་ལ།